བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ངེད་ཀྱི་བརྙན་ཐུང་ཡང་བསྐྱར་འགོ་ནས་གཟིགས་ག་ཕེབས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ད་རིང་གི་ཨ་ནི་བརྙན་ཐུང་འདི་ར་ཨ་མ་སྤུ་གུ་ཆུང་ཆུང་ཡོད་རྒྱུ་སྤུ་གུ་ལ་ད་ཁ་ལག་སྤྲད་འགོ་བཙུགས་ཚར་དེ་འདྲའི་གི་ཆེད་དུ་ཡིན། ཅ་ལག་གལ་ཆེན་པོ་ཕན་ཐོགས་པོ་ཅིག་ངོ་སྤྲོད་བྱེད་དགོས་བསམ་ས། ད་ངས་ཉེ་ཆར་རང་ཨེ་མ་ཛོན་ནས་མངགས་ཡིན། ཅ་ལག་འདི་ད་ང་ཚོ་འདྲ་བོ་ཡིན་ན་ལས་ཀ་བྱེད་དགོས་ར། དེ་སོང་ཙང་ཟིན་འགྲོ་ཡོད་རེད། ངའི་བུ་མོ་འདྲ་བོ་ཡིན་ན་ཟླ་བ་6་ཟིན་འགྲོ་ཡོད་ར། ཨ་ནི་ཁ་ལག་ད་ཁ་ལག་སྤྲད་དགོས་ཀྱི་ཡོད་སོང་ཙང་ཤིང་ཏོག་དང་ཨ་ནི་ཚལ་དང་དེ་ཚོ་དང་པོ་ཆུ་ཚོད་བརྒྱབ། ཨ་ནི་འདི་རྗེས་ལ་ཨ་ནི་འཐག་ནས་མ་ད་ག་ལབ་ཇག་ཇག་ལབ་ར་མིག་སི་ཅར་ནང་ལོགས་ལ་འཐག་ནས་སྤྲད་དགོས་ཡོད་སོང་ཙང་འདི་ད་ལས་ཀ་མང་པོ་འགྲོ་རེད་ཤག་ཧ་ཡང་གཅིག་པུ་ལ་ཆུ་ཚོད་བརྒྱབ། ཨ་ནི་འདི་རྗེས་ལ་ཡང་མ་བཏོན། ཨ་ནི་མིག་སི་ཅར་བུ་ལ་ཡང་འཐག་བྱེད་ན་ར། མཚམས་མཚམས་ར་ད་ལས་ཀ་ཕ་ད་མགོ་ཡང་དུས་ཙམ་པ་ལ་ར་ཨ་ནི་བད་ཧ་ཡང་ནང་དྲན་པ་བརྗེད་འགྲོ་འདུག་ར། ཨ་ནི་ཧ་ཡང་ཚིག་སྐྱོ་དེ་འདྲ་གི་ང་རོ་ཡིན་ན་མང་པོ་བྱུང་སོང་སྔོན་མ་བུ་ཆུང་ལ་ར། ད་ཧ་ད་ཅ་ལག་ད་འདི་ཅ་ལག་འདི་ངེད་ཀྱི་ཨ་ནི་ཨོན་ལའིན་མཐོང་སོང་། ཨ་ནི་ངེད་ཀྱི་ཉོས་ཡིན་པ། ཨ་ནི་རྣམ་པ་ཚོ་ལ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་ར། གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་འདྲ་བོ་ཡིན་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། གལ་སྲིད་བརྙན་ཐུང་སྣང་བ་འགྲོ་སོང་ན་ཨ་ནི་ལའིཀ་དང་ཤེར་ཀ་མེན་ཡང་བྱེད་ན་འགྲིག་གོ་རེད་ལབ་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ང་ཅ་ལག་འདི་སྟོན་གྱི་ཡིན། དེ་ཅ་ལག་འདི་ག་རེ་ལབ་ན་ར། འདི་རེད། འདི་ང་རྣམ་པ་ཚོ་མཉམ་དུ་ཁ་ཕྱེ་དགོས་བསམ་སོང་། ཨ་ནི་ཅ་ལག་འདི་ངེད་ཀྱི་ཨེ་མ་ཛོན་ཨོན་ལའིན་ནས་མངགས་ཡིན། འདི་དངོས་གནས་བྱས་ན་ཁོ་རང་གི་གོང་འདྲ་བོ་བྱས་ན་དངོས་གནས་གོང་དེ་ག་ཚོད་རེད་ཟེར་ན་དེ་ད། 8795་རེད་དོ། ཨ་ནི་ཨེ་མ་ཛོན་ནང་ལོགས་ལ་སྒོར་མོ་5690་ཡིན་ན་5700་ཨ་ནི་འདྲ་བོ་ཅིག་རེད་ཤག་ཏིས་ད་གོང་ཆེན་པོ་རེད་དེ་ར། ཡིན་ནའི་one time investment རེད་ཤག་ད་གལ་སྲིད་རྣམ་པ་ཚོ་ཡ་འདི་གོང་ཆེ་དྲགས་ཤག་བསམ་ན་ར་འདི་ལས་གོང་ཆུང་བ་འདུག་ད་ལྟ་འདི་འདྲ་བོ་ཡིན་ན་བད་ཌི་ཇི་ཊལ་རེད་ཤག་ར། ཨ་ནི་གཞན་པ་དེ་ཡིན་ན་ར་ཨ་ནི་ཏག་ཏག་ལ་སོ་སོ་སོ་མེ་ནུ་ལི་འགྲོ་རེད་ཤག་ད་ངེད་ཀྱིས་འདི་ཉོས་ཤག་ཡིན་པ། One time investment རེད། ཨ་ནི་མ་འོངས་པ་ག་རེ་ཡིན་ནའི་ཕན་ཐོགས་སྲིད་པ་ར། ཨ་ནི་འདི་སོང་ཙང་ཨ་ནི་འདི་ཅིག་ཁ་ཕྱེ་དགོས་བསམ་ས། འདི་ག་རེ་ག་ཅིག་ཀམ་པ་ནི་རེད་ཟེར་ན། Love Lab། Love Lab རེད་ད། ད་འདི་སྤུ་གུ་ཡོད་མཁན་ཚོ་ཧ་གོ་ར། Love Lab། ཁ་ཕྱེ་ན་ར། ཨ་ནི་འདི་རུ་ཞིག་འདུག་ཨ་ནི་དེ་བུག་ལེཊ་ཅིག་འདུག་མེ་ནུ་ཡུ་ཟར་མེ་ནུ་འདི་བེད་སྤྱོད་ག་འདྲས་བྱེད་དགོས་ཡོད་མེད་བརྗོད་ར། ཚང་མ་འདི་ནང་ལོགས་ལ་བཀོད་བཞག་འདུག་ཁ་ཕྱེ་ན་ར་ཨ་འདི་འདྲ་བོ་ཅིག་འདུག་ད། འདི་བད་ཌི་ཇི་ཊལ་རེད་ད། འདི་དེ་ག་འདྲས་ཕང་ཤན་བྱེད་ཡོད་མེད་ག་འདྲས་བེད་སྤྱོད་བྱེད་དགོས་ཡོད་མེད་དེ་ངས་རྣམ་པ་ཚོར་སྟོན་གོ། ཨ་ནི་ཕྲུ་གུ་གི་ཁ་ལག་བཙོས་ས་དེ་འདི་རེད་དེ། འདི་ག་འདྲས་བེད་སྤྱོད་བྱེད་ཡོད་མེད་དེ་ངས་སྟོན་གོ། ད་འདི་ཀུ་ཤུ་རེད། ཀུ་ཤུ་དང་པོ་པགས་པ་ཡག་པོ་བཤུས། ཨ་ནི་ཆུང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 ་གཏུབ། ཨ་ནི་འདི་ནང་ལ་བཅུག་བཅུག་ནས་འདི་ཁ་གཅོད་ཡག་པོ་རྒྱག་དགོས་རེད། ཨ་ནི་གལ་སྲིད་ཁ་གཅོད་ཡག་པོ་ཐེབས་མེད་གློག་ལ་ཡག་པོ་རྒྱུག་མེད་ན་ཨ་ནི་འདི་སྐད་རྒྱག་འདིར་ཁོ་རང་ཨ་ནི་ནོར་ཤག་ལབ་E1་ལབ་ཐོན་གྱི་རེད་ཡ། ཨ་ནི་ད་ལྟ་འདི་འདྲ་བོ་ཡིན་ན་ཀུ་ཤུ་རེད། ཨ་ནི་འདི་ཁ་གཅོད་ཡག་པོ་བརྒྱབ། ཨ་ནི་ཚུར་སྐོར་ར་རྒྱག་ཡ་ཅིག་རེད། ཨ་ནི་འདི་གློག་ལ་ཕར་བཙུགས། ཨ་ནི་འདི་ཆུ་བླུགས་ས་ཡོད་རེད། རྣམ་པ་ཚོ་ཆུ་དེ་དམར་པོ་ཞིག་འདུག་ཨ་དེ་དུས་འདི་མང་ཤོས་མེག་སི་མམ་དེ་བར་དུ་བླུགས་ཡ་རེད། ཨ་འདི་རྗེས་ལ་སྐར་མ་15་བཞག་དུས་ཚོད་བཀག་དུས་ཚོད་སྐར་མ་15་ནང་ལོགས་ལ་ཁོ་རང་ཚོས་འགྲོ་རེད། འདི་བད་རླངས་བཙོས་རང་རེད་ཤག་ར། ང་ཚོ་གེས་སྒང་ལ་བཞག་ནས་ཧ་ཡང་ནང་ལ་ཆུ་བཙོས་རོགས་རྒྱག་ན་ཆུ་མ་ཤོར་ཐུག་འདུག་ཨ་ནི་ཁ་ལག་གི་བཅུད་གང་ཚ་ཡང་ཆུ་ནང་ལ་འགྲོ་གོ་ར། དེ་སོང་ད་ལྟ་འདི་འདྲ་བོ་ཡིན་ན་བད་བཅུད་གང་ཚ་ད་ག་རང་ལ་བསྡད་ནས་ཆུ་སེན་དུ་བཅད་འགྲོ་གི་མི་འདུག་ར། འདི་ཅ་ལག་འདི་སྟབས་བདེ་བོ། བེད་སྤྱོད་བཏང་སྟངས་ལས་སླ་བོ། ཨ་ནི་དུས་ཚོད་ཡང་དཔེ་འདི་གི་སེབ་ཆགས་ཀྱི་འདུག་ར། དེ་སོང་ཙང་ཨ་ནི་འདི་ཅ་ལག་འདི་ད་ང་འདྲ་བོ་ཡིན་ན་ཨ་ནི་བད་བེད་སྤྱོད་དཔེ་ཡག་པོ་བྱུང་སོང་ལབ་ནས་ཞུ་ཡ་ཡིན། ད་འདི་སྐར་མ་15་ནང་ཚོས་སོང་ན། ཨ་ནི་སྐད་རྒྱག་གི་རེད། ད་ལྟ་ཀུ་ཤུ་འདི་རླངས་བཙོས་རྒྱག་ཚར་ར། ཨ་ནི་རླངས་བཙོས་རྒྱག་ཚར་བའི་རྗེས་ད་འདི་ཁ་གཅོད་ཞིག་འདུག་ཨ་འདི་རྒྱག་དགོས་ར། ཨ་ནི་འདི་ཁ་ཅིག་ཕྱེ། ཨ་ནི་ཁ་ཕྱེ་ཟེར་རླངས་བཙོས་རྒྱག་ཚར་གྱི་ཀུ་ཤུ་འདི་ཕར་བཅུག་དགོས་ར། ད་ལྟ་ཕ་གི་ནང་ལ་བཅུག་ཨ་ནི་ནང་ཆུ་ཡོད་ཀྱི་ད་ག་རང་བཞག་ལབ་ནས་ཞུ་ཡ་ཡིན་ར། སྤུ་གུ་ལ་ཏིས་བསྡུར་བསྡུར་དགོས་ར། ཨ་ནི་འདི་ཁ་གཅོད་འདི་རྒྱབ། ཁ་གཅོད་ཕྱེ་འདི་ཡར་རྒྱབ། ཨ་ནི་འདི་སྒང་ལ་བཞག་ཨ་ནི་དེ་ལ་ད་ལྟ་འདི་འགྲིག་མེད་ན་ར། ཨ་ནི་དེ་ལ་འདི་བཞིན་E1་ལབ་ནས་ཐོན་རེད། ཨེ་རར་1་ལབ་ནས་ར། ཨ་འདི་ཁ་བཅོས་དང་ཡང་ན་གཅིག་བྲིས་ཡོད་མ་རེད། མགོ་ནས་ར་ཡང་བསྐྱར་ཕྱིན་ན་ཨ་ནི་འགྲིག་ཚར་རེད། ཨ་འདི་ཁོ་རང་ཁོ་རང་ཡང་བསྡུར་བསྡུར་བཟོས་འགྲོ་རེད། བསྡུར་བསྡུར་བཟོས་ཚར་ན་ཡང་ཁོ་རང་ཁོ་རང་འགག་འགྲོ་རེད། ད་དུང་ཡང་བསྡུར་བསྡུར་དགོས་ན་རྣམ་པ་ཚོ་ཕར་ཕྱོགས་ལ་གཅིག་མནན་མེད་བྱོས་རེད། འདི་མནན་བསྡད་ན་ཨ་ནི་ཡང་བསྡུར་བསྡུར་མགོ་ནས་བཟོ་གི་རེད་ལབ་ནས་ཞུ་ཡ་ཡིན། ཚར་སོང་། ཨ་ནི་དེ་ད་ཀུ་ཤུ་ཟ་ཆོག་ཆོག་སྤུ་གུ་ལ་སྤྲད་ཆོག་ཆོག་དེ་གཅིག་གཟིགས་དང་། ད་ལྟ་འདི་ནང་ལ་ཚལ་ག་རེ་བཟོས་ནའི་འགྲིག་གི་རེད་ར། འདི་ནང་སྐར་མ་ག་ཚོད་བཞག་དགོས་ཡོད་མེད་དེ་དེ་བྲིས་ནས་བཞག་ཡོད་རེད། ཨ་ནི་ད་ངས་ད་ལྟ་དེ་ལ་ཀེ་རེཊ་ལ་བུ་མའོ་ལབ་ར། ཨ་ནི་འདི་གཅིག་བཟོ་གི་ཡིན། འདི་བཟོ་སྟངས་གཅིག་པ་གཅིག་རྐྱང་། ད་འདི་ནང་ལོགས་ལ་ང་ཚོ་སྤུ་གུ་ལ་ཅི་ཀེན་ཡིན་ནའི་རེད། ཚལ་ག་རེ་བཙོས་ནའི་འགྲིག་ཤག་བཙོས་སྟངས་དང་ཚང་མ་ད་ག་རང་རེད་ར། ཤ་འདྲ་བོ་ཡིན་ན་ནི་ཡང་སྐར་མ་5་མང་བ་བཞག་ཡ་འདུག་དེའི་སྐར་མ་5་དེ་ཕ་གིར་འགྲིག་ཡ་ཡོད་རེད། དེ་རྗེས་ལ་ཚང་མ་བྱེད་སྟངས་གཞན་པ་ཚང་མ་གཅིག་པ་གཅིག་རྐྱང་རེད་ར། བསྡུར་བསྡུར་འདི་དཔེ་ཡག་པོ་ཆགས་ཀྱི་འདུག་འདི་ནང་ལོགས་ལ། ཨ་ནི་གཞན་པ་ཚང་མ་གཅིག་པ་གཅིག་རྐྱང་རེད། ཨ་ནི་འདི་ཅ་ལག་འདི་ཨ་ནི་ང་ལ་རེཊ་བྱེད་ལབ་ན་ངས་5་སི་ཊར་སྤྲད་ཡིན། ལགས་སོ། ཨ་ནི་དེ་ག་འདྲ་ཡག་པོ་ཆགས་སོང་བསྡུར་བསྡུར། ད་འདི་ཆུ་འདི་ག་ཚོད་དགོས་ཡོད་མེད་དེ་རྣམ་པ་ཚོ་གཟིགས་གཟིགས་བྱེད་ར། ད་ང་འདི་འདྲ་བོ་ཡིན་ན་ཆུ་ཏོག་ཙམ་མང་པོ་བླུགས་བཏང་དེ་ར། ཨ་ནི་འདི་འདྲ་བོ་རེད་ཤག་ལགས་སོ། འདི་ནང་ལོགས་ག་རེ་བཟོས་ནའི་འགྲིག་གི་རེད་ད། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་གལ་སྲིད་སྣང་བ་འགྲོ་སོང་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་དེ་རླུང་གིས།